尽管把自己描述为一个简单的佛教僧侣，西藏精神领袖第14世达赖喇嘛，一直被称为当今世界上最有影响力的人物之一。藏传佛教信徒们认为他是观世音菩萨的化身。自1959年从西藏流亡到印度以来，不断奔走世界各地，传达和平、非暴力讯息以及爱与慈悲的理念，促进人类的幸福与推广普世价值。 Holiness, today, the 10th of December, you shall be awarded the Nobel Peace Prize. And I think it is a matter of significance that this day also is the birthday of the United Nations Declaration of Human Rights. Could anything be more appropriate than to celebrate this day by giving the Peace Prize to you, to a man now recognized all over the world as one of the most prominent spokesmen for the human rights as the very foundation for a true, just, and lasting peace? And accordingly, I now call upon Your Holiness, the 14th Dalai Lama. Will you please enter the podium and receive the Nobel Peace Prize for 1989 with a gold medal and the diploma? གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། First, let me say a few words in Tibetan. དེ་ཡང་ད་ནོར་ཝེ་གི་རྒྱལ་པོ་མཆོག་དང་། ཨ་ནི་ཅིག་ནོ་བེལ་ཞི་བདེའི་བྱ་དགའི་ཨ་ནི་ཚོགས་ཆུང་གི་ཚོགས་མི་རྣམ་པ། ཨ་ནི་མཆེད་གྲོགས་ཕོ་མོ་ལྷན་རྒྱས་ལ་ཡ་ཞུ་ཡ་ལ་ཡ། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཤཱཀྱའི་དགེ་སློང་། ཨ་ནི་ཆོས་སྤྱི་དང་། ལྷག་པར་ནང་པ་སངས་རྒྱས་པའི་དང་ཐེག་པ་ཆེ་ཆུང་སྔགས་དང་བཅས་པའི་རང་ཞིག་ད་ལམ་གྱི་སྙིང་པོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ད་ལམ་ཅིག་ལ་ཡ། ཅིག་སོ་སོ་དངོས་གནས་རང་ཅིག་ཤེས་ནས་དད་པ་ཐོབ་པའི་ཐོག་ནས་ཉམས་ལེན་བྱས། མི་ལ་ཡིན་ན་ཡང་གང་ཕན་ཅི་ཕན་གྱི་ཐོག་ནས་ཅིག་ད་ཕན་ཐོགས་བྱེད་འདོད་ཡོད་དེ་ངས་ཅིག་ད། ཨ་ནི་ཡང་སྒོས་ལྷག་པར་ཅན་དུ་ལས་དང་སྨོན་ལམ་གྱི་ ད་འབྲེལ་བ་དམིགས་བསལ་ཅན་ཡོད་དེ་རེད། ཨ་ནི་གངས་ཅན་ལྗོངས་ཀྱི་ཨ་ནི་ཅིག་བསྟན་སྲིད་སྐྱེ་འགྲོའི་བདེ་སྐྱིད་དང་བཅས་པའི་ད་དོན་དག་ལ་ཡ་ཅིག་ལྷག་བསམ་ཡོད་རྒུ་རྩལ་སྤྲུགས་ཅིག་ད་སྒོ་དང་རྣམ་པ་ཐབས་ཤེས་གང་ཡོང་གི་ཐོག་ནས་ཅིག་ད་ཧུར་ཐག་པ་ཐག་གང་ཡོང་ཅི་ཡོང་ཅིག་སྒྲུབ་བྱས་ནས་དེ་འདྲ་ཞིག་ངས་ཀྱི་ད་མི་གཅིག་ལ་ཡ་དེ་རེད། ཨ་ནི་ད་ཞི་བདེ་བྱ་དགའ་ཅིག་སྙན་གྲགས་ཅན་དེ་འདྲ་ཞིག་ད་དེར་ཐོབ་པ་དེ་ང་རང་སྒེར་གྱི་ངོས་ནས་ཅིག་ད་གཟི་བརྗིད་དང་ཅིག་སྤོབས་པ་སྐྱེ་ཡ་ཅིག་ཞེ་པོ་ཅིག་དགའ་པོ་བྱུང་ལ། ཅིག་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་དངོས་གནས་རང་ཅིག་དོན་དམ་པའི་ད་ཞི་བདེ་དང་བྱམས་བརྩེ་ལ་ཡ་མོས་པ་ཡོད་བསྡད་མཁན་གྱི་ཅིག་མི་ཚང་མ་ལོག་གི་དེ་འདྲ་ད་དགའ་པོ་ཡོང་གི་རེད་བསམ་པ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཆགས་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ད་རེས་ཡང་འདྲ་གནས་ཚུལ་འདི་བོད་མི་མང་གིས་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་དེ་འདུག་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་དངོས་གནས་རང་ད་དུང་ཡིན་ན་ཡང་ཅིག་ང་རང་ཚོ་ལ་ཡ་ཅིག་ལོ་རྒྱུས་ཀྱི་ཐོག་ནས་ཡོད་བསྡད་པའི་ཐོབ་ཐང་དེ་དང་ཅིག་བདེན་པ་མཐའ་གསལ་དེ་དང་ཅིག་མགྱོགས་མྱུར་ཡོང་ཐུབ་ཡག་གི་རེ་བ་དང་སྨོན་ལམ་ཡོད་ལ། དེ་འདྲ་ཡོང་ཡག་གི་ཆེད་དུ་ང་རའི་ངོས་ནས་ད་ལྟ་ཕན་ཆད་གང་ཡོང་ཅི་ཡོང་བྱས་པ་ནང་བཞིན་བྱས་ནས་མ་འོངས་པ་ལ་ཡིན་ན་ཡང་དེ་དང་ཅིག་བདེན་པའི་མཐའ་གསལ་ནས་དངོས་གནས་དྲང་གནས་དེ་དང་ཅིག་འཛམ་བུ་གླིང་ཧྲིལ་མོ་འདིའི་སྒང་ལ་དངོས་གནས་ཅིག་ད་ཞི་བདེ་ཅིག་དང་གཅིག་གིས་གཅིག་ལ་ཡང་མཛའ་སེམས་ཡོད་བསྡད་པ་ཅིག་དང་གཅིག་གིས་གཅིག་ལ་ཡང་རོགས་རམ་བྱེད་ཅིག་བྱས་ཡོད་བསྡད་པ་དེ་འདྲ་ཅིག་ད་དེ་དང་ཅིག་བདེ་སྐྱིད་ཀྱི་ཉི་མ་དང་ལྡན་པའི་འཛམ་བུ་གླིང་ཅིག་བྱུང་ན་བསམ་པའི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་ད་ག་རང་བྱེད་ཡ་ཡིན། ཐུགས་རྗེ་ཆེ། 为世界祝寿，为台湾祈福，恭祝达赖喇嘛尊者长寿健康，2022迎向和平幸福，曙光圆满成功。我们再次非常谢谢我们啦啦队，为我们带来精彩的演出。再次非常谢谢。 Without further ado, we would like to now request the teachings from you. Firstly, I would like to express my greetings. འཚམས་འདྲི་ཞུ་བ་ཡིན། To my brothers in general, སྤྱིར་sister, མཆེད་གྲོགས་ཕོ་མོ་ཡོངས་དང་ལྷག་པར་དུ་ brothers, sisters. ཧན་མི་རིགས་ཀྱི་ད་ཨ་ནི་མཆེད་གྲོགས་ཕོ་མོ་ཆ་ཚང་ལ་འཚམས་འདྲི་ཞུ་བ་ཡིན། Several centuries ད་ལོ་ངོ་བརྒྱ་ཕྲག close ཁ་ཤས་ཀྱི་རིང་འབྲེལ་བའི་ང་ཚོ་འབྲེལ་བ་ཡོད་པ་རེད། So now, in the political field, ད་ཆབ་སྲིད་ཀྱི་གནས་སྟངས་འདྲ་བོ་ཆ་བཞག་ན། much change. འགྱུར་བ་ཤུགས་ཆེན་པོ་ཕྱིན་ཡོད་རེད། And sometimes ups and downs. སྐབས་རེ་ཡང་ཅིག་ But ཉམས་པ། as a people, ཡང་ན་རྒུད་པ། ཡང་སྐབས་རེ་ཡང་ཅིག་དར་བ་དེ་འདྲ་ཡོང་གི་རེད། ཡིན་ན་ཡང་ཅིག་མི་ཡིན་པའི་ཆ་ནས། Brotherhood, sisterhood, close feeling. ཅིག་ཕན་ཚུན་ཅིག་འཆམ་མཐུན་གྱི་འདུ་ཤེས། གཉེན་བཤེས་ཀྱི་འདུ་ཤེས་དེ་ག་དུས་ན་གནས་བསྡད་ཀྱི་རེད། So now, my main also talk ད་ལྟ་ངས་བཀའ་མོལ་ཞུ་བའི་གཙོ་བོ་དེ། about is Buddha Dharma. སངས་རྒྱས་ཀྱི་ཆོས་དང་འབྲེལ་ནས་ཡོང་གི་ཡོད་རེད། Buddha Dharma is common. སྤྱིར་བཏང་སངས་རྒྱས་ཀྱི་ཆོས་ཟེར་ད་ཧན་མི་རིགས། རྒྱ་མི་རིགས་དང་བོད་མི་རིགས་སྤྱི་ཡོངས་ཀྱི་ཐུན་མོང་གི་ལོངས་སྤྱོད་བྱ་ཆགས་བསྡད་ཡོད་རེད། ཐུན་མོང་གི་རིག་གཞུང་ཆགས་བསྡད་ཡོད་རེད། Mainland China. སྔར་ངོས་རང་རྒྱ་ནག་ལ་ཕྱིན་པའི་སྐབས་སུ་རྒྱ་ནག་ལ་ད་ནང་པའི་ དགོན་པ་མང་པོ་ཞིག་མཇལ་སོང་། སངས་རྒྱས་ཀྱི་སྐུ་ཞེ་དྲག་མང་པོ་འདུག། So we have some, beside as a neighbor, brotherhood, sisterhood. Beside that, རྒྱ་བོད་གཉིས་ད་ religiously, ཁྱིམ་མཚེས་ཡིན་པ་ཙམ་མ་ཡིན་པ། ཆོས་ཕྱོགས་ཀྱི་ཐོག་ནས་གང་ལྟར་འབྲེལ་བ་ཟབ་པོ་རེད། having this opportunity to talk. བྱས་ཙང་དེ་རིང་འདིར་ཁྱེད་རང་ཚོ་མཉམ་དུ་བཀའ་མོལ་ཞུ་ཡས་ནི་ཞེ་དྲག་དགའ་བོ་ཡོད། And also, I think because of recent, the political sort of ཨ་ནི་བར་སྐབས་ཀྱི་ད་ཆབ་སྲིད་ཀྱི་དར་རྒུད་འདིའི་ so people, ཁྲོད་ནས་ in the eyes of people, མི་མང་མང་པོའི་བསམ་ཚུལ་ལ། ཧན་སང་དང་ཐོན་བྱས། I think very important. ཧང་སང་དང་ཐོན་བྱས་ཟེར་གྱི་ཚིག་འདི་ཞེ་དྲག་གལ་ཆེན་པོ་རེད། ཆབ་སྲིད་ཀྱི་ There are, you see, ups and downs. གནས་ཚུལ་བསམ་བློ་བཏང་བ་ན་ད་དར་རྒུད་རྣམ་པ་སྣ་ཚོགས་ཡོང་གི་རེད། ཡིན་ན་ང་རང་ཚོ་མི་རིགས་ཅིག་ཡིན་པའི་ཆ་ནས། མི་ཅིག་ཡིན་པའི་ཆ་ནས། A thousand years ང་རང་ཚོ་ལོ་ངོ་སྟོང་ཕྲག་ close relations གོང་ནས་ཡོད་པའི་ always remain. འབྲེལ་བ་བཟང་པོ་དེ་མུ་མཐུད་གནས་དགོས་ཡ་ཅིག་རེད། Will never change. དེ་འདྲ་པོ་དེ་འབྲེལ་བ་བཟང་པོ་ཡོད་པ་རེད། I'm very happy འགྱུར་བ་མེད་པ་གནས་ཡོད་རེད། is having this opportunity. དེ་འདྲ་ཡིན་དུས་དེ་རིང་ཁྱེད་རང་ཚོ་ལ་དེ་བཀའ་མོལ་ཞུ་ཡས་དེ། གོ་སྐབས་ཞུ་བའི་གོ་སྐབས་བྱུང་བ་དེ་ཞེ་དྲག་དགའ་བོ་བྱུང་། དེ་རིང་དེ་བརྗོད་གཞི་གཙོ་བོ་དེ་ཞུ་བའི་ World peace through compassion. བྱམས་བརྩེ་ལ་བརྟེན་པའི། བྱམས་བརྩེ་ལ་བརྟེན་ནས་འཛམ་གླིང་ཞི་བདེ་ཟེར་དེའི་སྐོར་བཀའ་མོལ་ཞུ་ཡས་རེད། Obviously. བོད་སྐད་ཡིན་ཟེར་ལ། བོད་སྐད་ནང་ལ་གསུང་གི་ཡོད་ཟེར། ཨོ། བྱས་ན་ད་པའི་སྲོག་ཆགས་ཚང་མ་ལོ། མི་གཅིག་པོ་མ་རེད། སྲོག་ཆགས་ཅིག་བྱ་རི་དྭགས་དེ་ཚོའི་གྲས་དེ་ཁོ་ཞི་བདེ་ལ་དགའ་གི་རེད་བ། ཨོ། ད་གང་ལྟར་འཛམ་བུ་གླིང་འདི་སྒང་ལ་སྲོག་ཆགས་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེའི་ནང་ནས་ཕྱོགས་གཅིག་ནས་བསམ་བློ་བཏང་ན་ད་སྡོད་མ་ཚུགས་ཚ་ཤོས་དེ་མི་ཆགས་བསྡད་ཡོད་རེད། ད་དེ་མིའི་ལྷན་སྐྱེས་དེ་སྡུག་ཅག་ཡིན་པའི་སྐད་ཆ་མ་རེད། མིའི་ཅིག་རྣམ་དཔྱོད་བསམ་བློ་འདྲ་མི་འདྲ་འཁོར་ཐུབ་མཁན་ཅིག་གིས། བསམ་བློ་འདྲ་མི་འདྲ་འཁོར་ཐུབ་ཡ་དེ་ཁོ་ཅིག་ཉོན་མོངས་ཀྱི་གྲོགས་ལ་ཕར་ཕྱིན་བྱས། དེ་འདྲས་ཀྱི་ཐོག་ནས་ཨེ་ནི་ཅིག་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་མིས་ད་རྙོག་དྲ་བཟོ་ཡ་དེ་མང་ཤོས་རེད་དེ་ཤག་ཅིག་སྟག་དང་ཨེ་ནི་གཟིག་དང་འདམ་སེང་དང་དེ་ཚོ་གྲས་དེ་ཁོ་ཤ་ཟ་མཁན་རེད། པའི་སོ་ལ་ཆ་བཞག་ན་པའི་མཆེ་བ་བྱས་ནས་གཞན་གྱི་སྲོག་བཅད་ཡག་གི་ཁོ་ར་ཕ་གི་རང་བཞིན་གྱི་གཟུགས་པོའི་ཆ་ནས་དེ་འདྲ་ཞིག་གྲུབ་བསྡད་ཡོད་རེད། རེད་དེ་ཡིན་ནའི་ཁོ་ཁ་ཐུག་ཁ་ཐུག་གི་ཅིག་གྲོད་ཁོག་ལྟོགས་བྱས་བྱས་པའི་ཁ་ཐུག་ལ་སེམས་ཅན་ཟ་གི་ཡོད་རེད་མ་གཏོགས། པའི་ལྷོད་ལྷོད་བྱས་ཡོད་པའི་ཁ་ཐུག་ལ་རྙོག་དྲ་བཟོ་མཁན་སུ་མི་འདུག་ག་ང་རང་ཚོ་མི་ཨེ་ནི་པའི་ལྟོ་གོས་གནས་སྟངས་འགྲིག་ཐག་ཆོད་ཅིག་རྙོག་དྲ་ག་གེ་མེད་ན་ཡང་ཡང་ཆགས་སྡང་གི་བློ་འདི་གིས་རྙོག་དྲ་ཞེ་པོ་ཅིག་བཟོས་བསྡད་མཁན་དང་ཨེ་ནི་ཅིག་མིའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་འཁྲུག་བསྡད་ཡ་དེ་གང་ལྟར་མི་ཕལ་ཆེར་སྡུག་ཤོས་རེད་ཤག་ས་ད་འདི་བཅོས་ཡ་ཡོད་རེད་པས་ལབ་ན། བཅོས་ཡ་ཡོད་རེད། ང་རང་ཚོ་མི་ལ་ཡ་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད། དེའི་ཁ་སོ་རེད། རྒྱུ་མཚན་གསལ་ཤོས་དེ་ང་ཚོ་སྐྱེས་པའི་ཁ་ཐུག་ལ་ཨེ་རེད། མ་ཡི་གཅེས་སྐྱོང་གི་ཐོག་ནས་ཨེ་རེད། གང་ལྟར་ང་ཚོ་ད་འཚོ་དགོས་ཀྱི་ཡོད་རེད། ཨེ་རེད། མ་ཡི་བརྩེ་བ་དེ་མེད་ན་ང་ཚོ་ཚུགས་ཀྱི་མ་རེད། བྱས་ཙང་ཆུང་ཆུང་སྒང་ནས་ བརྩེ་བ་ཟེར་ཡ་དེ་མི་ཚེ་འཚོ་ཡག་གི་དཔེ་དེ་རྩ་བ་རུ་ཅིག་རེད་འདུག་ག། གལ་ཆེ་ཤོས་ཆགས་འདུག་ག། ངས་ནམ་རྒྱུན་རྟག་པར་དེ་ཟེར་བསྡད་ཀྱི་ཡོད། ད་ང་ཚོ་ནོར་འཁྲུལ་འདི་ཨེ་ནི་མིའི་ལྷན་སྐྱེས་ལ་བརྩེ་བའི་རང་བཞིན་སྙིང་རྗེའི་རང་བཞིན་ཡོད་རེད། གཅིག་གིས་གཅིག་གི་བུ་གའི་བརྩེ་བ་དེ་ཏན་ཏན་ཡོད་རེད། རེད་དེ་ཡིན་ནའི་ང་རང་ཚོ་ད་སློབ་སྦྱོང་གི་སློབ་གྲྭའི་ནང་འདུག་སླེབས་པའི་ཁ་ཐུག་ལ་དེའི་སྐོར་ལ་ཞེ་དྲག་བཤད་མཁན་ཡོད་མ་རེད་པ་ད། ཨེ་ནི་ཅིག་གི་ཅིག་བུ་གའི་སློབ་སྦྱོང་གོ་ཨེ་ནི་ཅིག་སོ་སོ་རྒྱལ་ཁ་ཐོབ་ཡག་རེད་པ་ཅིག་དང་ཨེ་ནི་ཅིག་ཁྲ་ཁྲ་ཟིང་ཟིང་རུ་མང་པོ་ཅིག་ཏུ་མཐོང་ཡོང་དུས་ཙང་ནས་ཅིག་བདེ་སྐྱིད་དེ་ལ་ཡིད་རུ་འཕྲོག་ནས་འགྲོ་བསྡད་ཡག་ཅིག་ཟེར། ད་ནོར་འཁྲུལ་གཙོ་བོ་དེ་འདི་རེད་ཤག། ང་ཚོ་ཤེས་ཡོན་གྱི་སྡེ་ཚན་ནང་ལ་ཡ་ང་ཚོ་བྱམས་བརྩེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག། དེའི་རྒྱུ་མཚན་དེ་ཁོ་ཆོས་དད་སྐད་ཆ་མ་རེད། མི་སེམས་སྐྱིད་པ་ཅིག་དང་གཟུགས་པོ་བདེ་ཅིག་དགོས་ན་ཨེ་ནི་བྱམས་བརྩེ་དགོས་ཀྱི་ཡོད་རེད། ཨེ་ནི་འདོད་ཆགས་དང་འབྲེལ་བའི་ཞེ་སྡང་ཕྲག་དོག་ཨེ་ནི་དེའི་དེ་སླེབས་ཡོང་དུས་ཙང་ནས་ཨེ་ནི་འཇིགས་སྣང་དེ་སླེབས་བསྡད་མཁན། དངངས་སྐྲག་དེ་སླེབས་བསྡད་མཁན། ད་ལྟ་རྩ་བ་རུ་དེ་ང་ཚོ་ད་ཉོན་མོངས་ཟེར་དེ་སེམས་དཀྲུག་ཡོང་གི་ཡོད་རེད་པ། ང་ཚོ་ཉོན་མོངས་པར་བྱེད་པ་ཟེར་བྱས་ནས་འོ་ད་གསུངས་བཞག་དེ་རེད། བྱས་ཙང་ད་ང་ཚོ་མི་ལ་ཡ་མིའི་རྣམ་དཔྱོད་འདི་གིས་ཁོ་ཉོན་མོངས་ཟིན་པའི་སེམས་དཀྲུག་ཡོང་མཁན་གྱི་ཉོན་མོངས་ལ་ཕར་ཅིག་གཉེན་པོ་བསྟེན་སྟངས་ཅིག། གཉེན་པོ་བསྟེན་སྟངས་འདི་ཨེ་ནི་ཉོན་མོངས་ག་འདྲ་སེ་ནི་ཆགས་སྡང་གི་བློ་འདི་འདྲ་ག་འདྲ་སེ་ཡོང་གི་ཡོད་པ་དེ་ཡིས་དེ་ཁུངས་ཕར་དུ་ཁུངས་དུ་བཙལ་ནས་ཨེ་ནི་ཉོན་མོངས་ཀྱི་དབང་གིས་ད་ཆགས་སྡང་གི་དབང་གིས་ཨེ་ནི་རྙོག་དྲ་དེ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་གང་ལྟར་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ལོ་སྟོང་ཕྲག་ལྷག་གི་རིང་ལ་རྒྱ་གར་ལ་ཡ་སྔ་མོ་སྔ་མོ་ནས་ཨེ་ནི་འཚེ་བ་མེད་པ་དང་སྙིང་རྗེ་ཟེར་ཡ་དེ་ཨེ་ནི་བཤད་བསྡད་ཡ་ཞིག་འདུག་ག། ཨ་ཧིམ་ས། ཨེ་ནི་ཀ་རུ་ན་ཟེར་ཡ་ཅིག། དེ་སངས་རྒྱས་བཅོམ་ལྡན་འདས་མ་བྱུང་གོང་ནས་དེ་འདྲའི་གི་ལྟ་གྲུབ་ཅིག་རྒྱ་གར་ལ་ཡོད་བསྡད་ཡོད་རེད། ཟེར་ད་དེ་ག་ད་ང་འཛམ་བུ་གླིང་ག་ས་ག་ལ་ཡ་མི་ལྷན་སྐྱེས་ཀྱི་བརྩེ་བ་ཟེར་ཡ་དེ་ཡོད་རེད་ལ། བརྩེ་བ་ཟེར་ཡ་དེ་དགོས་ཀྱི་ཡོད་པ་དེ་ད་གསལ་པོ་ཞེ་དྲག་རེད་བ། ད་རིམ་པས་རིམ་པས་ཀྱི་ཨ་ནི་ཆོས་ལུགས་འདྲ་མི་འདྲ་འདུག་སེ་རིམ་པས་རིམ་པས་དར་ཡོང་དུས་བརྩེ་བ་གོང་འཕེལ་ག་འདྲ་གཏང་དགོས་ཡོད་མེད། མིའི་ལྷན་སྐྱེས་ཀྱི་ད་བཟང་པོའི་ཡོན་ཏན་བྱམས་བརྩེ་ཟེར་ཡ་ཞིག་ཡོད་བསྡད་པ་དེ་ག་འདྲ་སེ་ད་ཡར་རྒྱས་གཏང་དགོས་ཀྱི་འདུག་ག། བྱས་ད་མི་རབས་མང་པོའི་རིང་ལ་ཡ་ད་དེ་བསམ་བློ་བཏང་བྱས། སངས་རྒྱས་བཅོམ་ལྡན་འདས་ཨོ་ད་ག་རེ་བཞག་ཟེར་མིའི་དཀའ་ངལ་སེལ་འདུག་དགོངས་པ་བཞེས་ཡོང་དུས་ཙང་ནས་ཨེ་ནི་སེམས་དུལ་ན་ཨེ་ནི་བདེ་བ། སེམས་མ་དུལ་ན་སྡུག་བསྔལ། དེ་འདྲ་ཡིན་དུས་ཙང་ནས་སེམས་འདུལ་ཐབས་བྱས་ཏེ་གལ་ཆེན་པོ་ཅིག་གསུངས་བྱས། ད་དེ་ཡ་ཡེ་ཤུའི་ཆོས་ཆ་བཞག་ནས་ད་ནུབ་ཕྱོགས་ལ་ཆ་བཞག་ན་ཡེ་ཤུའི་ཆོས། ཡེ་ཤུའི་ཆོས་ཀྱིས་ཅིག་སེམས་དུལ་པོ་བཟོ་སྟངས་བྱམས་བརྩེ་ཤུགས་ཆེ་རུ་གཏོང་ཡ། ཅིག་ད་ཁ་ཆེའི་ཆོས་ཆ་བཞག་ནས་ད་ཅིག་དཀོན་མཆོག་ལ་ཡིད་ཆེས་བྱས་ནས་ཨ་ནི་བསླབ་བྱ་གཙོ་བོ་དེ་བྱམས་བརྩེ་སྒང་ལ་སླེབས་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཨ་ནི་ཆོས་ལུགས་འདྲ་མི་འདྲ་དེ་གྱད་དེ་གིས་མིའི་བྱམས་བརྩེ། མིའི་དགོས་མཁོ་བྱམས་བརྩེ་ཟེར་དེ་མི་ལ་དགོས་མཁོ་ཞེ་དྲག་ཡོད་བསྡད་པ་ཅིག་གིས་ད་དེ་ཡར་རྒྱས་གཏོང་ཡག་ལ་ཡ་ཨ་ནི་ཆོས་ལུགས་རིས་སུ་མ་ཆད་པ་དེ་དེ་བྱུང་བ་རེད་ཤག། ད་བར་སྐབས་ཨེ་ནི་ཡང་ཁོ་གནས་ཚུལ་གྱི་འདྲ་མི་འདྲའི་རྐྱེན་པས་གཙོ་བོ་ཆབ་སྲིད་རེད། ཆབ་སྲིད་དང་དབང་ཆ་ དེ་འདྲས་ཀྱི་ཐོག་ནས་ཨ་ནི་ཆོས་ལུགས་དེ་ཕར་ཚུར་ཅིག་འཐེན་འཁྱེར་བྱེད་ཡ་དེ་འདྲའི་སྒང་ལ་ཕྱིན་བསྡད་པ་མ་གཏོགས། ཆོས་ལུགས་ཀྱི་བསླབ་བྱ་གཙོ་བོ་དེ་ང་ཚོ་སེམས་པ་བཟང་པོ་བྱེད་དགོས་པ་དང་བཟོད་པ་སྒོམ་དགོས་ཡ་ཟེར་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག། བྱས་ཙང་ད་ང་ཡི་དེ་ཨ་ནི་ང་བཙན་བྱོལ་བ་ཆགས་བསྡད་ཡོད་རེད། ཨ་ནི་བོད་ནང་ལ་དཀའ་ངལ་མང་པོ་བྱུང་ཡོད་རེད། རེད་དེ་ཁོང་ཁྲོའི་བློ་དེ་ཧ་ལམ་ཡོང་གི་མེད། གང་ལྟར་སེམས་བྱམས་པ་དང་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་གིས། ད་དེའི་ཐོག་ནས་ང་ཚོ་བོད་ལ་ཆ་བཞག་ན་བོད་མི་རིགས་རང་ཕལ་ཆེར་ཅིག་གིས་ད་སངས་རྒྱས་པའི་ཆོས་དད་ཤུགས་ཆེན་པོ་ཞིག་ཡོད་པ་ཡིན་དུས་ཙང་ནས། ཨ་ནི་དེའི་ནང་ཚན་ནས་བོད་ཀྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས་ལབ་ནི་ལབ་དུས་སྙིང་རྗེའི་རང་གཟུགས་འཕགས་མཆོག་སྤྱན་རས་གཟིགས་ཟེར་ནས་ཁོ་རང་སྙིང་རྗེའི་རང་གཟུགས་བརྩི་ཡག་ཅིག། རྗེ་བཙུན་འཇམ་དཔལ་དབྱངས་ཤེས་རབ་ཀྱི་ལྷ་རེད། སྤྱན་རས་གཟིགས་སྙིང་རྗེའི་ལྷ་བརྩིས་ནས་ཅིག་ང་ཚོ་བོད་པ་ཚོས་དེ་བྱམས་བརྩེ་ཟེར་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་བརྩིས་བྱས་ཡོང་བསྡད་ཀྱི་འདུག་ག། ཇི་ལྟར་གང་ལྟར་བོད་པ་ཅིག་གི་ངོས་ནས་བཤད་པ་ཡིན་ན། བོད་པའི་བླ་སྲོག་རུ་ཟིན་མིན་དེ་གང་ལྟར་ཅིག་སྙིང་རྗེ་རྩ་བར་གྱུར་པའི་ཨ་ནི་སངས་རྒྱས་པའི་ཆོས་འདི་ཏན་ཏན་ཆགས་བསྡད་ཡོད་རེད། ཞེ་པོ་ཅིག་ཕན་ཐོགས་ཆེན་པོ་རེད་ཤག། ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ཀྱི་ཞོགས་ཀས་ཡར་ལངས་པ་དང་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྙིང་རྗེ་སྒོམ་ཡག་དེ་ངས་ཅིག་སྨོན་ལམ་རྒྱག་ཡག་རིམ་པ་དང་པོ་དེ་རེད། ད་དེ་རྒྱ་གར་གྱི་མིའི་བརྒྱུད་པ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བརྒྱུད་པ། ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པ། ཨ་ནི་རླབས་ཆེན་སྤྱོད་པའི་བརྒྱུད་ཟེར་ནས། འོ་ད་དེ་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེ་རྩལ་འདོན་བྱས་ནས་གསུང་མཁན་འདི། སྤྱོད་འཇུག་ནས་ད་སྤྱོད་འཇུག་གལ་ཆེན་པོ་ཞེ་པོ་ཅིག་རེད་ཤག། ང་ཡི་དེ་ཉིན་ལྟར་རེ་སྤྱོད་འཇུག་བསམ་བློ་བཏང་བསྡད་ཀྱི་ཡོད། ཞེ་པོ་ཅིག་གལ་ཆེན་པོ་རེད་ཤག། བཟོད་པ་བསྟེན་ཡག། ཆོག་ཤེས་བསྟེན་ཡག། ཨ་ནི་བྱམས་པ་དང་བརྩེ་བ། ཨ་ནི་ང་རང་ཚོ་ལ་རང་བཞིན་གྱི་ས་བོན་ཞིག་ཡོད་པ་ཁོ་ཨ་ནི་རྒྱུ་མཚན་གྱི་ཐོག་ནས་ཨ་ནི་གོང་ནས་གོང་འཕེལ་གཏོང་ཡག་ཅིག་གི། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། སྡོམ་བདེ་པོ་ཆགས་འདུག་ག། རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་གཞན་ཡང་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་ཚང་མ་ལོག་ལ་ད་བདེ་བ་བྱུང་ན་ཟེར་ནས་སྨོན་ལམ་རྒྱབ་བསྡད་ཡ་དེ་དཔེ་གལ་ཆེན་པོ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་དེ་ཞེ་པོ་ཅིག་གསལ་པོ་རེད་ཤག། ཨ་ནི་རང་ལྟ་མཆོག་འཛིན་རུ་དེའི་ཐོག་ནས་འདུག་སེ་སོ་སོ་གཅིག་པོ་བསམ་བློ་བཏང་བསྡད། ཨ་ནི་གཞན་གྱི་དོན་དག་ལ་ཞེ་དྲག་བསམ་བློ་མ་བཏང་ཅིག་ཕྱིན་པ་ཡིན་ན། གང་ལྟར་འབྲས་བུ་དེ་རང་ལ་ཡི་བདེ་སྐྱིད་ཡོང་ཡ་མེད་བསྡད་པ། ས་དེ་འདྲ་ཡིན་དུས་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས། ད་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཞེ་པོ་ཅིག་གི་ད་འཁྲུག་བསྡད་ཡ་དེ་གང་ལྟར་བྱམས་བརྩེས་ཕོངས་ནས་ད་གནས་ཚུལ་དེ་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་རིང་ཁ་སང་དུས་ཚོད་ལ་ཤེས་ཡོན་གྱི་ཐོག་ནས་ངས་ད་གིན་སྐད་ཆ་རོབ་གསུངས་པ་ནང་བཞིན་རེད། ཤེས་ཡོན་གྱི་ཐོག་ནས་ཨ་ནི་ད་ག་ནང་བཞིན་ཚན་རིག་པས་ད་རོགས་བྱས་ཡོང་གི་འདུག་ག། སེམས་ཀྱི་ཞི་བདེ་ཡོད་ན་གཟུགས་པོའི་བདེ་ཐང་ལ་ཡང་ཕན་ཡག། ཨ་ནི་ཕ་གི་གཅིག་གི་སྒྲ་དང་བརྙན་ཟེར་ནས་པའི་ཚུགས་ཐུབ་པར་ཅིག་ང་ཚོས་བཤད་བསྡད་ཡ་དེ་ཀོན་ཊམ་ཕི་སིག་སི་ཐོག་ནས་དེ་འདྲའི་ཕ་གི་དོན་སྟེང་ནས་ཚུར་ད་རང་མཚན་གྱིས་གྲུབ་པ་ཅིག་དེ་མེད་བསྡད་པ་ཅིག་གང་ལྟར་ང་ཚོ་གཅིག་གི་སྒྲ་དང་བརྙན་བྱས་ནས་པའི་སེམས་ཀྱི་པའི་ཞེ་པོ་ཅིག་གི་ཕར་ཕྱོགས་རིས་རི་བོ་བརྩིས་བསྡད་ས་དེ་གང་ལྟར་རྣམ་རྟོག་གིས་བཅོས་བཞག་པ་ཅིག་གི་ཀོན་ཊམ་ཕི་སིག་སི་ཟེར་གྱི་དེ་འདྲ་ཞིག་བཤད་ཡོང་གི་འདུག་ག། བྱས་ཙང་གང་ལྟར་དེ་འདྲ་ཡིན་དུས་ད་ གང་ལྟར་ང་རང་ཚོའི་སེམས་ཀྱི་ཅིག་ཆགས་སྡང་ཤུགས་ཆེན་པོ་སླེབས་ཡ་དེ་ཡིན་དེ། གང་ལྟར་གཙོ་བོ་གཙོ་བོ་རྣམ་རྟོག་གིས་འདུག་བཟོས་བཞག་པ་ཅིག་གིས། ཁོ་ལ་རྒྱུ་མཚན་ཡང་དག་པ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ང་ཚོ་ད་བྱམས་བརྩེ་ལ་ཡ་ད་ཆོས་ཡོད་ནའི་རེད་མེད་ནའི་རེད། ཨོ་གང་ལྟར་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ང་ཚོ་ཚང་མས་ད་དོ་སྣང་བྱེད་ཡ་ད། ཨ་ནི་གཙོ་བོ་སློབ་གྲྭའི་ནང་ནས་སྤུ་གུ་ཆུང་ཆུང་སྒང་ནས་བྱམས་བརྩེ་ཟེར་ཡ་དེ་ཡོད་ཡོད་བྱས། ཡོད་ཡོད་བྱས། ད་སློབ་གྲྭའི་སློབ་ཚན་གྱི་ནང་ལ་ཡ་ཨ་ནི་གཟུགས་སྐུའི་འཕྲོད་བསྟེན། ཨ་ནི་གཟུགས་སྐུའི་འཕྲོད་བསྟེན་ཡོང་ཡག་གཙོ་བོ་གཅིག་དེ་སེམས་ཀྱི་འཕྲོད་བསྟེན། ད་བྱམས་བརྩེ་ཡོད་ན་ཨ་ནི་སེམས་ཀྱི་འཕྲོད་བསྟེན་ཡོང་གི་ཡོད་པ་དང་། ཨ་ནི་ཁོང་ཁྲོ་དང་ང་རྒྱལ་སྒང་ལ་ཕྱིན་པ་ཡིན་ན་སེམས་ཀྱི་འཕྲོད་བསྟེན་ཡོང་གི་མེད་བསྡད་པ་གཅིག་གིས། ད་དེ་འདྲའི་གི་ཐོག་ནས་ང་ཚོ་ད་འགྲེལ་བཤད་རྒྱག་ཡ་ད་ཅིག་ངོ་སྤྲོད་བྱེད་ཡ་ཡོད་བསྡད་པའི་བཟོ་ཞིག་འདུག་ག་བྱས་ཙང་ཀ་ང་རའི་ངོས་ནས་ཆ་བཞག་ན་ད་མི་ཚེ་དེ་དངོས་གནས་ངས་དེ་གི་ལབ་ནང་བཞིན་རེད། ཞོགས་ཀས་ཡར་ལངས་པ་ད་ག་བྱམས་བརྩེ་བསམ་བློ་གཏོང་གི་ཡོད་ལ། དེ་དངོས་གནས་དྲང་གནས་ཀྱི་དཔེ་ཨ་ནི་དཀའ་ངལ་ག་ཚོད་འཕྲད་ནའི་སེམས་ཀྱི་ཞི་བདེ་བོད་ཀྱི་བརྟན་པོ་བྱས་ནས་བསྡད་བསྡད་ཡ་དེ་གཙོ་བོ་གཞན་ཕན་གྱི་བློ་དེ་བྱང་ཆུབ་ཀྱི་སེམས་དེ་གཙོ་བོ་རེད་ཤག་སོ་དེ་འདྲ་ཡིན་དུས་ད་ཅིག་བྱང་ཆུབ་ཀྱི་སེམས་མེད་ནང་པ་རང་གི་གཞུང་ནས་གསུངས་པ་དེ་ཡོད་དེ་དེ་ཨ་ནི་ཐབས་དང་ཤེས་རབ་ཀྱི་ཐོག་ནས་འགྲོ་ཡ་བྱས་ནས་དེ་རེད། དེ་འདྲའི་སྐད་ཆ་གས་མོ་བྱས་འཕྲལ་དུ་སེམས་ལྷོད་ལྷོད་ཡོང་ཡ། ཨ་ནི་གཞན་དག་ཕར་བཞག་ནས་གཉིད་ཚུན་ཆད་ལ་སྐྱིད་པོ་ཡོང་ཡ། འོ་དེ་ཡེ་དེ་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ། ཨ་ནི་འཛམ་བུ་གླིང་སྤྱི་ལ་ཆ་བཞག་ནས་བྱམས་བརྩེ་ཟེར་ཡ་དེ་ཞེ་པོ་ཅིག་ད་གལ་ཆེན་པོ་ཡིན་པ། ད་དེ་ཆོས་ལུགས་ཚང་མ་ལོག་གི་བྱམས་བརྩེ་གསུང་གི་ཡོད་རེད་ལ། ད་ང་རང་ཚོ་སངས་རྒྱས་པའི་ཆོས་པ་ཆོས་སྤྱི་དང་ལྷག་པར་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་འདི་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་གྲུབ་ནས། དཔེར་ན་སྤྱོད་འཇུག་དང་ད་ག་ནང་བཞིན་གྱི་ཨེ་ནི་དབུ་མ་རིན་ཆེན་ཕྲེང་བ་དང་། ད་དེའི་དེ་གི་བོད་ཀྱི་རྒྱབ་རྟེན་བཅོལ་ས་རུ་དེ་ཕལ་ཆེར་ད་དེའི་དེ་གི་རྩ་བ་ཐུག་ས་རུ་དེ་རྩ་བ་ཤེས་རབ་བྱས་ནས་སེམས་བཟང་པོ་བྱེད་ཡ་དེ་དེའི་ཐོག་ནས་གླེང་དགོས་འདུག་བ། བྱས་ཙང་ཀ་ཆོས་དད་ཡོད་མིན་ལ་མ་ལྟོས་པ། ཨ་ནི་ཆོས་ལུགས་ག་རེ་ཡིན་མིན་ལ་ལྟོས་པ་མེད་པ། གང་ལྟར་མི་ཞིག་ཡིན་ཕྱིན་ཆད་ལ་ད་སེམས་པ་བཟང་པོ་གཅིག་གིས་འོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་དེ་ཅིག་ངའི་ངོས་ནས་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་སྤེལ་ཡག་ལ་ད་ག་ཚོད་ཡོང་ཡོང་ཅིག་གིས་བྱེད་བསྡད་ཀྱི་ཡོད། འདི་ཆོས་ལུགས་སྐད་ཆ་བཤད་ཀྱི་ཡོད་མ་རེད། ལྷན་སྐྱེས་ཀྱི་མིའི་རང་བཞིན་བྱམས་བརྩེ་ཡོད་དུས་པ་ད་དེ་ཨེ་ནི་ཡ་ཅིག་སེམས་ཀྱི་ཞི་བདེ་ཡོང་ཡག་གི་གཙོ་བོ་རུ་དེ་དེ་ཡིན་པ་ཅིག་འོ་དེ་ངོ་སྤྲོད་བྱས་དེ་ངས་གཙོ་བོ་བཤད་ཀྱི་ཡོད་རེད། ཡ་ཡ། ད་ཞེ་དྲག་ག་ལྗགས་ལུང་། པཎ་གྲུབ་17གྱི་གསོལ་འདེབས་ཀྱི་ལྗགས་ལུང་གནང་ཡས་དེ། ཨོ། ད་གཞུག་དེ། ད་དེ་ཡིན་ད། པཎ་གྲུབ་17གྱི། ངས་གསོལ་འདེབས་ཅིག་བྲིས་ཡོད་རེད། ད་དེ་ལུང་ཅིག་བཏོན་ཡ་ཡིན་ད། དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་དུས་གསུམ་གསལ་བྱེད་ཅེས་བྱ་བ་བཞུགས་སོ། ད་འདི་སྔོན་ལ་ངས་ཡིག་ཆུང་དེ་གཅིག་ཀློག་ན། དེ་ཁོ་གནད་འགག་དེ་དེ་ནང་ལ་བཤད་ཡོད་རེད། ཅེས་པ་འདི་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་བསྟན་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་འདི་དག་ལ། རྒྱ་གར་འཕགས་པའི་ཡུལ་གྱི་མཁས་པའི་དབང་པོ་གོང་སྨོས་དེ་དག་གིས་རྣམ་དཔྱོད་ལྡན་པའི་སྐྱེས་བུའི་བློ་མིག་རྣམ་པར་འབྱེད་པའི་ལེགས་བཤད་རྨད་དུ་བྱུང་བ་ཇི་སྙེད་ཅིག་མཛད་དེ། མི་ལོ་2550ཉེ་བའི་དུས་ད་ལྟ་བར་ཐོས་བསམ་སྒོམ་པའི་གཞུང་དུ་ཉམས་པ་མེད་པར་གནས་ཡོད་པས། མཁས་པའི་དབང་པོ་དེ་དག་གི་བཀའ་དྲིན་རྗེས་སུ་དྲན་པ་དང་། མི་ཕྱེད་དད་པས་དེ་དག་གི་རྗེས་སུ་སློབ་པར་སྨོན་ཅིང་། ད་དེང་དུས་ འཛམ་གླིང་ཁྱོན་འདིར་ཚན་རིག་དང་འཕྲུལ་ཆས་དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་ཏེ། འདི་སྣང་འདུ་འཛིའི་རྣམ་གཡེང་འཁྲུག་ཆེའི་སྐབས་འདིར། རང་རེ་སངས་རྒྱས་ཀྱི་རྗེས་འཇུག་པ་རྣམས་སངས་རྒྱས་ཀྱི་ཆོས་ཚུལ་ལ་ཤེས་ནས་དད་པ་ཐོབ་པ་ཞིག་དགོས་གལ་ཤིན་ཏུ་ཆེ་བས། གཟུ་བོའི་བློས་ཐེ་ཚོམ་གྱི་སྒོ་ནས་བློ་གཟུ་བོར་གནས་པ། ཨེ་ནི་དེ་ནས་ལམ་སང་དེ་རེད་ཟེར་ནས་ཡིད་ཆེས་མིན་པ་བྱས། ཨེ་ནི་གཟུ་བོའི་བློས་ཐེ་ཚོམ་གྱི་སྒོ་ནས་ཞིབ་མོར་བརྟགས་ཤིང་དཔྱད་དེ་རྒྱུ་མཚན་འཚོལ་བ་དང་། རྒྱུ་མཚན་མཐོང་ནས་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་སྐྱེ་བ་ལ་ཡོངས་གྲགས་རྒྱན་དྲུག་མཆོག་གཉིས་དང་། སངས་རྒྱས་བསྐྱངས་འཕགས་པ་སྒྲོལ་སྡེ་ལ་སོགས་པའི་ཟབ་རྒྱས་ཀྱི་གཞུང་ཕུལ་དུ་ཕྱིན་པ་དེ་དག་མེད་མི་རུང་དུ་མཐོང་ནས། རྒྱན་དྲུག་མཆོག་གཉིས་ཀྱི་སྐུ་ཐང་བྲིས་སྲོལ་སྔར་ཡོད་མུས་ཐོག་ཟབ་རྒྱས་ཀྱི་བླ་བརྒྱུད་གཞན་དགུ་བསྣན་ཏེ། ནཱ་ལེནྡྲའི་པཎ་གྲུབ་17གྱི་བྲིས་སྐུ་གསར་བཞེངས་དང་འབྲེལ། མཁས་པའི་སྐྱེས་མཆོག་དེ་དག་ལ་སྙིང་ནས་གུས་པའི་གསོལ་འདེབས་འདི་འདྲ་ཞིག་བྲི་འདུན་བྱུང་བ་དང་། དོན་གཉེར་ཅན་ཆོས་གྲོགས་འགའ་ཞིག་ནས་ཀྱང་སྐུལ་མ་བྱུང་བར་བརྟེན། དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསོལ་འདེབས་དད་གསུམ་གསལ་བྱེད་ཅེས་པ་འདི་མཁས་པའི་དབང་པོ་དེ་དག་གི་ལེགས་བཤད་ལ་བཅོས་མིན་ཡིད་ཆེས་ཀྱི་དད་པ་ཐོབ་ཅིང་། མཁས་པ་དེ་དག་གི་ལེགས་བཤད་སློབ་གཉེར་མཁན་གྱི་གྲལ་མཐར་འཁོད་པ་ཤཱཀྱའི་དགེ་སློང་བསྟན་འཛིན་རྒྱ་མཚོས། གནས་བརྟན་སྡེ་པའི་ལུགས་ཀྱི་སྟོན་པ་བདེ་བར་གཤེགས་ནས་ལོ་གྲངས་2545བོད་རབ་བྱུང་17པའི་ལྕགས་སྦྲུལ་ཟླ་བ་11པའི་ཚེས་1། ཕྱི་ལོ་2001ཟླ་བ་12པའི་ཚེས་15ཉིན་རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་དུ་གྲུབ་པར་བགྱིས་པ་དགེ་བར་གྱུར་ཅིག་ཟེར་ནས། དེའི་འོག་མཛད་བྱང་འདི་གི་ཁོ་གནད་འགག་འདི་མ་ཅིག་ད་བཀོད་ཞུ་བ་རེད། ད་དེ་པཎ་གྲུབ་17གྱི་ད་ལུང་ཅིག་འདུག་མ་བཏོན་པ་ཡིན་ན། ད་དེ། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་བསྐྲུན་པའི། སྤངས་རྟོགས་སྐྱོབ་པ་འཆང་ཉིད་ལྷག་པའི་ལྷ་ཡི་ལྷ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉི་མར་མགོས་ཕྱག་འཚལ། སྟོན་པ་མང་པོ་ཡོད་རེད། རེད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཅིག་གསུང་གི་འདུག་ག། དེ་ལྟ་གྲུབ་དང་འབྲེལ་ནས་ཞེ་པོ་ཅིག་གཏིང་ཟབ་པོ་ཅིག་གསུང་གི་འདུག་ག་ཟེར་བ་དེ་འདྲ་ཡིན་དུས། རྟེན་འབྱུང་སྨྲ་བ་ཟླ་མེད་ཆགས་ཀྱི་ཡོད་རེད། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉི་མར་མགོས་ཕྱག་འཚལ། རྒྱལ་ཡུམ་དགོངས་དོན་མཐའ་བྲལ་དེ་ཉིད་དོན། རྟེན་འབྱུང་རིགས་ཚུལ་ཟབ་མོས་གསལ་མཁས་པའི། རྒྱལ་བའི་ལུང་བཞིན་ཐེག་མཆོག་དབུ་མའི་སྲོལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། ད་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཨ་ནི་རྒྱ་ཡིག་ནང་ལ་ཡོད་རེད། ད་དེ་ཞེ་པོ་ཅིག་གི་འདི་རེད་ཤག། དད་པ་གཅིག་པོ་མིན་པ་ཞིག་རྒྱུ་མཚན་བཀོད་ནས་ཞེ་པོ་ཅིག་གསུངས་འདུག་ག། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་གསུང་ཡག་དེ་ཚོ་རེད་དེ་ཞེ་པོ་ཅིག་ཟབ་པོ་རེད་ཤག། རྟེན་འབྱུང་རིགས་ཚུལ་ཟབ་མོས་གསལ་མཁས་པའི། རྒྱལ་བའི་ཡུམ་བཞིན་ཐེག་མཆོག་དབུ་མའི་སྲོལ། འབྱེད་མཛད་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། དེ་སྲས་ཐུ་བོ་མཁས་ཤིང་གྲུབ་པའི་མཆོག། ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་རོལ་སོན། ཕ་མཐར་སོན། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར་བའི། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། ད་དབུ་མ་བཞི་བརྒྱ་པ་ལྟ་བུ་ཞེ་དྲག་ཡག་པོ་ཡོད་རེད། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། བཏགས་ཡོད་མིང་རྐྱང་ཙམ་ཟེར་ད་འདི་ད་གནད་འགག་ཆེན་པོ་ཞིག་རེད་འདུག་ག། ང་རང་ཚོ་ཆགས་སྡང་སྐྱེ་དུས་ད་གིན་ལབ་ནང་བཞིན་རེད། ཁོ་ཕ་གི་ཆགས་སྡང་སྐྱེ་སའི་ཡུལ་རང་སེམས་པ་ཞིག་ང་ཚོ་བློ་ལ་སླེབས་ཡོང་གི་ཡོད་རེད་བ། ད་འདི། ག་ས། དེ་དག་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་བཅས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན་ཟེར། ཞེ་པོ་ཅིག་ཚིག་འདི་ཉིན་ལྟར་ཞིག་སྟོན་གྱི་ཡོད། ཞེ་པོ་ཅིག་གལ་ཆེན་པོ་འདུག་ག། བྱས་ཙང་ངོ་། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་ཏེ། བདེན་པའི་དངོས་པོ་སྐྱེ་སོགས་མཐའ་བཀག་ཅིང་། མཚན་མ་མཐུན་སྣང་ཕྱི་དོན་ཞེས་པ་ཡི། གྲུབ་མཐའི་སྲོལ་བཏོད་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། ད་དེ་རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས། མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་ཚུལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། རྒྱལ་མཚན་ཟླ་བ་གྲགས་པར་གསོལ་བ་འདེབས། གང་ལྟར་ད་གིན་ལུང་སྟོན་ཡག་དེ་རེད། ང་རང་ཆ་བཞག་ན་དབུ་མ་འཇུག་པ་ཆུང་ཆུང་སྒང་ནས་ངས་ཡུན་ཙམ་ཞིག་བོད་སྐད་བསླབ་པ་གནང་བྱས། ཆུང་ཆུང་སྒང་ནས་ཟིན་པ་རེད། དེ་དུས་ད་དོ་སྣང་གང་ཡང་མེད། ད་ལོ་ཡར་སླེབས་ཡོང་དུས་ཙ་ནས་དབུ་མ་འཇུག་པའི་བསམ་བློ་འདུག་བཏང་ཡོང་དུས་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་ག། ཨེ་ནི། དབུ་མ་འཇུག་པའི་ད་དེ་སེམས་བསྐྱེད་གསུམ་པ་ཡིན་པ་ཡོད། དེ་ཨེ་ནི། ཁོང་ཁྲོ་ལངས་ན་ཨེ་ནི། རྣམ་འགྱུར་ཁོ་རང་སྡུག་ཅག་ཆགས་ཀྱི་རེད། ད། མི་སྡུག་གཟུགས་སུ་བྱེད་ཅིང་དམ་པ་མིན་པར་བཀྲི། ཚུལ་དང་ཚུལ་མིན་ཤེས་པའི་རྣམ་དཔྱོད་འཕྲོག་བྱེད་ཅིང་། མི་བཟོད་པ་ཡིས་མྱུར་དུ་ངན་འགྲོར་སྐྱེ་བར་བྱེད། ད་དེའི་ཁ་གཏད་རུ་དེ་བཟོད་པ་སྒོམ་ན། བཟོད་པས་ཤེས་ཟིན། ད་ངས་ཚིག་ཏུ་འགྲོ་གིན་མི་འདུག་སྟེ། གང་ལྟར་ཨེ་ནི་བཟོད་པས་མཛེས་ཤིང་སྐྱེ་བོ་དམ་པ་ལ། འཕང་དང་ལུགས་དང་ལུགས་མིན་ཤེས་པ་ལ་མཁས་པར་འགྱུར་ཞིང་། དེ་ཡི་འོག་ཏུ་ནི་ལྷ་མིར་སྐྱེ་དང་སྡིག་པ་ཟད་པར་འགྱུར་ཟེར་ནས། འོ་ད། གོ་བདེ་པོ་ཞེ་པོ་ཅིག་འདུག་ག། ཁོང་ཁྲོས་གདོང་ཡོད་པའི་ཨ་ནི་མ་བདེ་ཆགས་ཀྱི་རེད་ཟེར་བའི་གདོང་པའི་ཅིག་འདྲ་ཆགས་པོ་རུ་ག་རེ་ཆགས་པ་ཡིན་ནའི་ཁོང་ཁྲོ་ཟ་བསྡད་པའི་མི་གི་གདོང་འདི་པའི་ཅིག་ཁྲོས་བསྡད་པ་ཅིག་གི་མ་བདེ་ཡོད་རེད། ཨ་ནི་བཟོད་པས་མཛེས་ཤིང་སྐྱེ་བོ་དམ་པ་ལ། འཕང་དང་ལུགས་དང་ལུགས་མིན་ཤེས་པ་ལ་མཁས་པར་འགྱུར་ཞིང་། དེ་ཡི་འོག་ཏུ་ནི་ལྷ་མིར་སྐྱེ་དང་སྡིག་པ་ཟད་པར་འགྱུར། ཅེས་གསུང་ཡག་འདི་འདྲ་རེད་ཤག། བྱས་ནས་འོ་ད་དབུ་མ་འཇུག་པ་འདི་ཞེ་པོ་ཅིག་གི། དབུ་མ་འཇུག་པ་དེ་སེམས་བསྐྱེད་དྲུག་པ། སེམས་བསྐྱེད་དྲུག་པ་དེ་གི་སྟོང་ཉིད་བཤད་ནས་ཞེ་པོ་ཅིག་གི་ད་ཟབ་པོ་ཡོད་རེད། ད་སེམས་བསྐྱེད་ལྷག་མ་དེ་ཚོ་གྲས་ཀྱི་ཅིག་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་བརྩོན་འགྲུས་ཟེར་དེ་ཡོད་དེ་ཡག་པོ་ཞེ་པོ་གསུངས་འདུག་བ། འོ་དེ་རེད། གཙོ་བོ་རྟེན་འབྲེལ་རྐྱེན་གཉིས་འདུས་པ་ཙམ་ཉིད་ཀྱིས་མཐའ་གཉིས་སེལ་བའི་སྣང་སྟོང་དབུ་མའི་ཚུལ། ཟབ་རྒྱས་འདོམས་མཁས་མདོ་སྔགས་ཡོངས་རྫོགས་ལམ། རྒྱལ་མཚན་ཟླ་བ་གྲགས་པར་གསོལ་བ་འདེབས། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེའི་རིགས་ཚུལ་སྣ་མང་གིས། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། ཞི་བ་ལྷའི་ད་སྤྱོད་འཇུག་དེ། ང་དེ་ཉིན་ལྟར་ཞིག་ད་གིན་ལབ་ཡག་དེ་རེད། ངས་ཉིན་ལྟར་ཞིག་དེ། ཀོ། ང་རང་བོད་ཀྱི་ཅོག་ཙེ་སྒང་ལ་བཞག་བྱས། ཉིན་ལྟར་ཞིག་བསམ་བློ་བཏང་བསྡད་ཀྱི་ཡོད། ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ཁོང་ཁྲོའི་ཉེས་དམིགས་དང་བཟོད་པའི་ཕན་ཡོན་དེ་ཡིན་ཅིག་རྒྱུ་མཚན་གྱི་ཐོག་ནས་གསུངས་ཡོང་བ་མ་གཏོགས་དད་པ་གཅིག་པོའི་ཐོག་ནས་མིན་པ་བྱས་ཞེ་པོ་ཅིག་ཡག་པོ་རེད་ཤག། འོ་དེ་འདྲ་ཡིན་དུས། སྟོན་མཁས་རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། གདུལ་བྱའི་ཁམས་བཞིན་གཉིས་སྟོང་དབུ་མའི་ལམ། སྲོལ་གཏོད་དབུ་ཚད་རིགས་ཚུལ་འབྱེད་མཁས་ཤིང་། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། ཁོང་ཨེ་ནི། དེ་གང་ལྟར་གྲུབ་མཐའ་བྱས་ན་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་འདྲ་གསུང་གི་ཡོད་རེད། ཐ་སྙད་དུ་རང་མཚན་བཞེད་མཁན་ཅིག་གིས། རེད་དེ་གང་ལྟར་ཞིག་གི་བོད་ལ་ཡང་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཤག། དང་པོ་ད་ཆོས་རྒྱལ་སྲོང་བཙན་སྒམ་པོས་བོད་ཡིག་གསར་པ་ཅིག་བཟོས། དེ་ནས་ཨེ་ནི་དུས་རབས་བརྒྱད་པའི་ནང་ལ་ཡ་ཨེ་ནི་བོད་ཀྱི་ཆོས་རྒྱལ་གཉའ་ཁྲི་བཙན་པོ་མར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་བོད་ཀྱི་མཁས་པ་བོད་ལ་ཡ་རྒྱ་གར་ནས་མཁས་པ་ཅིག་གདན་འདྲེན་ཞུ་དུས་དགོངས་པ་འཁོར་བ་ནི་ཨེ་ནི་དེ་དུས་ནཱ་ལེནྡྲའི་ད་མཁས་པ་ཡོངས་གྲགས་ཅིག་དེ་ཨེ་ནི་མཁན་ཆེན་ཞི་བ་འཚོ་ཆགས་བསྡད་ཡོད་རེད། ཤཱནྟ་རཀྵི་ཏ། ཨོ། བྱས་ནས་ཁོང་གིས་བོད་ལ་ཕེབས་དུས་ཙ་ནས་ཕེབས་ཚར་དུས་ ཨེ་ཁྱེད་རང་ཚོ་བོད་ཡིག་ཟུར་དུ་ཡོད་པ་ཡིན་དུས་ཙང་ནས་ད་ལེགས་སྦྱར་སྐད་དང་པཱ་ལིའི་སྐད་སྦྱང་དགོས་མ་རེད། ཁྱེད་རང་ཚོ་བོད་ཡིག་ནང་ལ་ཡོད་པ་དེ་ཚོ་པཱ་ལི་དང་ལེགས་སྦྱར་སྐད་ནང་ལ་ཡོད་པ་དེ་ཚོ་གྲས་བོད་ཡིག་ནང་ལ་ཚུར་བསྒྱུར་ཤོག་ཟེར་ནས། འོ་འདུག་ཟེར་ནས་ཨ་ནི་བོད་པའི་སྐད་ཡིག་ནང་ལ་ཡ་བསྒྱུར་བྱས། ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཕལ་ཆེར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་འགྲེལ་བཤད་རྒྱག་ཡ་ལ་བོད་སྐད་དེ་ཡག་ཤོས་ཆགས་འདུག་ག། ཨ་ནི་ངས་ད་གིན་ལབ་ཡ་འདི་རེད། དབུ་མ་འཇུག་པ་ལྟ་བུ་ཆ་བཞག་ན་ཆུང་ཆུང་སྒང་ནས་བློ་ལ་ཟིན། ཨ་ནི་དཔེ་ཆ་ལྟ་ཡ་གཙོ་བོ་དེ་ཨ་ནི་རྒྱན་འཇུག་གཉིས་དེ་གཙོ་བོ་བརྩི་གི་ཡོད་རེད། བྱས་ཙང་ཀ་དེའི་རིགས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཤག། ག་རེ་ཟ། ངས་ཕྱི་ནང་ད་དེ་འདྲ་བྱས། སློབ་དཔོན་ད་དེའི་གཞུག་ག་རེ་ད། བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད་ཀུན། མཁན་ཆེན་ཞི་བ། ག། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། ཨོ་མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། མཐའ་བྲལ་དབུ་མའི་ལྟ་དང་ཞི་ལྷག་ཟུང་། སྒོམ་རིམ་མདོ་རྒྱུད་བཞིན་དུ་ལེགས་བཀྲལ་ནས། གངས་ལྗོངས་རྒྱལ་བསྟན་འཁྲུལ་མེད་གསལ་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། མཁན་ཆེན་ཞི་བ་འཚོའི་དགེ་ཕྲུག་རེད། ཨོ། ཨ་ནི་དངོས་གནས་དྲང་གནས་ཀྱི་ད་ཅིག་བསྟན་པ་ལ་ཡང་དག་ཐེར་རབ་མཛད་ནས་རིགས་པའི་ལམ་ནས་དག་ཐེར་མཛད་ནས་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཤག། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན་ཞིང་། རྒྱལ་བའི་ལུང་བཞིན་རྣམ་རིག་ཤིང་རྟའི་སྲོལ། འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་མངོན་སྡེ་བདུན་གཉིས་སྟོང་སྲོལ་བཟུང་ནས། བྱེ་མདོ་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་མཁས་པའི་མཆོག། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཐུབ་པའི་གཞུང་ལུགས། དངོས་སྟོབས་རིགས་པ་ཡིས། སྟོན་ཕྱིར་ཚད་མའི་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བསླུ་མེད་སྦྱིན་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཚད་མའི་གཞུང་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག། གལ་ཆེན་པོ་ཞེ་པོ་ཅིག་རེད་ཤག། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ། ཕྱི་ནང་ཚད་མའི་གནད་ཀུན་ལེགས་དགོངས་ཤིང་། མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལམ་ནས། ངེས་དེར་རྨད་བྱུང་ཆོས་ཚུལ་མདོ་མཁས་པའི། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། ཐོགས་མེད་སྐུ་མཆེད་ལས་འོངས་ཤེར་ཕྱིན་དོན། ཡོད་མེད་མཐའ་བྲལ་དབུ་མའི་སྲོལ་བཞིན་དུ། རྒྱན་གྱི་གཞུང་དོན་སྣང་བའི་སྒྲོན་མེ་འབར། འཕགས་པ་གྲོལ་སྡེའི་ཞབས་ལ་གསོལ་བ་འདེབས། ཡུམ་བདུན་རྗེས་ལ་རྒྱལ་བའི་ལུང་བསྟན་ཐོབ། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡུམ་བདུན་ཤེར་ཕྱིན་གཞུང་མཆོག་གསལ་མཛད་པའི། སློབ་དཔོན་སེང་གེ་བཟང་པོར་གསོལ་བ་འདེབས། འདུལ་བ་འབུམ་སྡེའི་དགོངས་དོན་ལེགས་བསྡུས་ནས། ཐམས་ཅད་ཡོད་སྨྲའི་བློ་ཞི་སོ་སོ་ཐར། མ་ནོར་ལེགས་འདོམས་བསྟན་མཁས་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ་འདེབས། བསླབ་གསུམ་ཡོན་ཏན་ནོར་བུའི་མཛོད་ལ་དབང་། འདུལ་བསྟན་དྲི་མེད་རིང་དུ་སྤེལ་བའི་སླད། རྒྱ་ཆེན་གཞུང་དོན་ལེགས་བཀྲལ་འདུལ་འཛིན་མཆོག། ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ་འདེབས། ཐུབ་གསུང་ཟབ་རྒྱས་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད་དེ། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན་ཆེ། ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། དེ་ལྟར་འཛམ་གླིང་རྒྱན་གྱུར་མཁས་པའི་ཕུལ། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིས་འཁོར་བ་མཇུག་རྫོགས་ཇི་བཞིན་ངེས། བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་ཡོད་རེད། དེའི་གཞི་མ་དེ་གཞི་བདེན་པ་གཉིས་ཀྱི་སྒང་ནས་བླང་དགོས་འདུག་ག། གཞི་བདེན་གཉིས་ཀྱི་དོན་དམ་བདེན་པའི་སྒང་ནས་ཨ་ནི་འཁོར་བ་མ་བླངས་ན་ཨ་ནི་འགོག་པའི་བདེན་པ་ཇི་མ་ཇི་བཞིན་བཤད་ཐུབ་ཀྱི་མ་རེད་པ། བྱས་ཙང་ཀ་གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས་པས། བདེན་བཞིས་འཁོར་བ་མཇུག་རྫོགས་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་ལྡན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། སྡུག་ཀུན་ཉེར་ཞིའི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད་པའི། ཕྱོགས་མཐར་གཏུགས་པའི་སྙིང་རྗེའི་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། རྒྱ་ཆེན་སྤྱོད་བརྒྱུད་ཀྱི་བྱང་ཆུབ་ཀྱི་སེམས་དང་དེ་ཡག་པོ་ཅིག་བློ་ལ་ཤར། དེ་ནས་ནི་ཟབ་མོ་ལྟ་བརྒྱུད་ཀྱི་ཨ་ནི་རྩ་བ་ཤེས་རབ་རྩ་བ་ལ་བཞག་པའི་སྟོང་ཉིད་སྐོར་དེ་ཡག་པོ་ཅིག་བློ་ལ་ཨ་ནི་ཤར་ནས། དེ་ནས་ཨ་ནི་ ཉམས་ལེན་བྱིན་རླབས་རྒྱུད་ཀྱི་ཅིག་རྒྱུད་སྡེའི་ཉམས་ལེན་འདི་ཡི་འདི་སྤུས་དག་པོ་ཅིག་ཡོང་ཐུབ་ཡ་ཅིག་གཞན་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་སྐོར་ལ་གང་མེད་ན་ལྷ་སྒོམ། ལྷ་རྫི་གུ་རུ་སྒོམ། ཨེ་ནི་ཆེ་ཞེས་པ་གཅིག་པོ་གིས་ཉོན་མོངས་ཆུང་དུ་འགྲོ་གི་ཡོད་འགྲོ། ཉོན་མོངས་ཆེ་རུ་འགྲོ་གི་ཡོད་འགྲོ་མ་ཤེས་པའི་བཟོ་ཞིག་འདུག་ག་པའི་ཆགས་སྡང་ལམ་དུ་བྱེད་ཟེར་དེ་ཡག་པོ་ཅིག་ཕ་གི་པའི་གནད་དུ་འཁེལ་བ་ཅིག་བྱུང་ན་ད་རེད་དེ། དེ་མེད་ན་པའི་ཆགས་སྡང་ལམ་དུ་བྱེད་ཡ་ཐ་མལ་པའི་ངང་ལ་ཕྱིན་པ་ཡིན་ན་ཨེ་ནི་སྐྱོན་ཡོད་རེད། དེ་འདྲ་ཡིན་དུས། བདེན་བཞིས་འཁོར་བ་མཇུག་རྫོགས་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་འཐད་པ། ཐར་ལམ་རྩ་བ་ཚུགས་པ། སྡུག་ཀུན་ཉེར་ཞི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད་པའི། ཕྱོགས་མཐས་གཏུགས་པའི་སྙིང་རྗེའི་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་རྙེད་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བ་བསླབ་གསུམ་ལྡན་པའི་རྟེན། ལེགས་ཐོབ་བཤད་དང་སྒྲུབ་པའི་ལུང་རྟོགས་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་དང་། མཚུངས་པར་བསྟན་ལ་བྱ་བ་བྱེད་པར་ཤོག་འདུས་སྡེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བའི་མཐུན་དང་ལོག་འཚོ་ཡོངས་སྤངས་པའི། དམ་པའི་མཁས་གྲུབ་རབ་ཏུ་འཕེལ་བ་ཡིས། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར་ཅིག་དེའི་མཐུས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་ནས་ཀྱང་། ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག་འོ་ད་འདི་གི་པཎ་གྲུབ་17གྱི་གསོལ་འདེབས། ད་ཡིག་ཆུང་ཀློག་ཚར་བྱས་དེ་གི། འོ་ཡ། ད་དེ་རིང་རྒྱ་ཡི་ཆོས་གྲོགས་ཚོ་ཨ་ནི། དེ་རིང་འདུག་ཁ་སོ་རེད། པཎ་གྲུབ་17གྱི་གསོལ་འདེབས་དང་། ཨ་ནི་ནང་ཆོས་ངོ་སྤྲོད་རུ་འདུག་རོབ་ཙམ་ཞུ་ཡག་བྱུང་བ་ཞེ་དྲག་སྐལ་བ་བཟང་པོ་བྱུང་། ཨ་ནི་ད་གིན་ཞུས་པ་ནང་བཞིན་རེད། གང་ལྟར་རྒྱ་ཧོར་བོད་གསུམ་ཟེར་ནས་ས་ཁུལ་འདིའི་དེ་ནང་པའི་ཆོས་བཅོམ་ལྡན་འདས་ཁོ་རང་གི་བསྟན་པ་བྱང་ནས་བྱང་དུ་དར་ཡོད་ཟེར་ནས་ལུང་བསྟན་པ་ནང་བཞིན། འོ་ད་བསྟན་པ་དངོས་གནས་དྲང་གནས་ས་དར་རྡོ་དར་དེ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་འགྲོ་ཡ་ཅིག་གི་བྱུང་བསྡད་ཡོད་རེད། ད་དེ་རིང་ཁ་སང་ད་གིན་ཞུས་པ་ནང་བཞིན་རེད། ཚན་རིག་པའི་གྲོགས་པོ་མང་པོ་ཅིག་དེ་དོ་སྣང་བྱེད་བསྡད་ཡ་ཅིག་གི་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་རང་ལ་ཨ་ནི་ཕ་ནོར་ཁྱད་པར་བ་ཞིག་ཡོད་བསྡད་པ་དེ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་རྒྱ་རིགས་གྲོགས་པོ་ཚོས་ཨ་ནི་དེ་འདྲའི་གོ་ད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་དེ་ཁྱེད་རང་ཚོས་བདག་པོ་རྒྱག་ཡ་དཔེ་གལ་ཆེན་པོ་རེད། དེ་བདག་པོ་རྒྱབ་སྟངས་དེ་ཨ་ནི་སྔོན་ལ་སློབ་གཉེར་བྱས། ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སེམས་ཀྱི་གཏིང་ལ་ངེས་པ་ཐོབ་བསྡད་པ་དེ་ཨེ་ནི་སྒོམ་ཡོང་དུས་ཙང་ནས་སྒོམ་བྱུང་གི་ཨེ་ནི་པའི་ངེས་པ་ཐོབ་བསྡད་ཡ་ཅིག་གི། འོ་ད་དེ་འདྲ་བྱེད་དུས་ཨེ་ནི། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་དངོས་གནས་དྲང་གནས་ད་ཡོང་སྲིད་པ་བསམ་པ་ཅིག་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ཡ་དེ་འདུག་ཐུབ་ཡ་ཅིག་ང་རང་ཆ་བཞག་ནས་ཕལ་ཆེར་ཚོགས་ལམ་ད་ཐོབ་ཡོད་རེད། ད་གཞི་ནས་ད་ཉམས་མྱོང་གི་དམིགས་བསལ་ད་རྩལ་འདོན་བྱེད་ཡ་བྱུང་མེད་ཙང་ཏོག་ཙམ་འདུག་དེ་འདྲ་ཡིན་དུས་ད་གཞི་ནས་མེད་ན་ལྷག་མཐོང་ཡོང་མ་རེད། ད་ཞི་ལྷག་ཟུང་འབྲེལ་རོ་སྒོམ་ཐུབ་ན་ཨེ་ནི་མཐོང་ལམ་ཐོབ་ཐུབ། སྦྱོར་ལམ་དང་མཐོང་ལམ་ཐོབ་ཐུབ་ཡག་གི་ངས་རེ་བ་རྒྱག་གི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་སངས་རྒྱས་ཀྱི་ཆོས་ཚུལ་དེ་འདྲའི་སྤུས་དག་པོ་ཞིག་ད་ཡོད་བསྡད་པ་དེ་ཨ་ནི་རྒྱ་རིགས་ཆོས་གྲོགས་ཚོས་ཨ་ནི་དེ་ཨ་ནི་དོ་སྣང་གནང་བྱས་ཞེ་དྲག་ཡག་པོ་རེད། ཨ་ནི་དེ་ཚང་མས་ཨ་ནི་དགོངས་པ་བཅངས། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དྲི་བ་གང་ཡོད་ན་མེད་ན། དྲི་བ་ཡོད་མ་རེད་པས། ཨོ། བྱས་ན་ད་ག་ཡིན། ཐུགས་རྗེ་ཆེ། ད་ངས་ད་འཆར་ཅན་ཅན་སྨོན་ལམ་འདི་སྨོན་ལམ་འདི་བཏོན་བསྡད་ཀྱི་ཡོད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོའི་རྒྱལ་རབས་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་ནས། དེ་གི་དེ་ཉིན་ལྟར་བཞིན་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། བྱས་ཙང་ད་རྒྱ་ནག་ཨ་ནི་ཧོར་ཟེར་འདི་ད་ཨུ་རུ་སུའི་ས་ཁོངས་དེ་ཚོ་གྲས་དེ་རེད། ཨ་ནི་བོད་བྱས། རྒྱ་ཧོར་བོད་གསུམ། སྔར་སངས་རྒྱས་ཀྱི་བསྟན་པ་པའི་དར་རྒྱས་ཆེན་པོ་ཡོད་བསྡད་པ། བར་སྐབས་ཁ་ཤས་ད་ཏོག་ཙམ་ཉམས་ནས་ཡོད་བསྡད་པ་དེ་ཡིན་ཏེ། སླར་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ཅིག་ནི་ཉིན་ལྟར་བཞིན་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོའི་རྒྱལ་རབས་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཨོ་ཡ། ད་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། 谢谢，Thank you, Your Holiness。 是的，那我们各位贵宾，我们可以先请起立，大众请起立，我们恭送我们的尊者至贵宾室，继续观赏台湾弟子献上祝福的系列节目演出。